ཡིན། ཨོ། སློབ་མ་ཚང་མ་བདེ་མོ། ང་དེ་རིང་གི་དགེ་རྒན་རྟ་མེ་ཡིན། ངའི་རོགས་ན་ད་རུང་དགེ་རྒན་ཨ་མདོའི་འབྲོག་མོ་ཟིག་ཡོད། ཡ། འབྲོག་མོ། ཁྱོད་ཁྱེད་རང་ངོ་སྤྲོད་ཟིག་ན་ཆི་མོ་རེད། ཨོ་ཡ། རྟ་མེ་ཁྱོད་བདེ་མོ། ཚང་མ་བདེ་མོ། ང་བདེ་སྐྱིད་མཚོ་ཡིན། དེ་ད་ཐེངས་ཀྱི་སློབ་ཚན་འདི་སློབ་ཚན་གཉིས་པ་རེད། རང་ཉིད་ངོ་སྤྲོད་ཀྱི་ཚན་པ་དང་པོ་ཟིག་ཡོད་གི། ད་ནི་རང་ཉིད་ངོ་སྤྲོད་དེ་ལ་ཚན་པ་དང་པོ་ཟིག་དང་གཉིས་པ་ཟིག་གཉིས་ཡོད་ནོའི་ནང་གི་ཚན་པ་དང་པོ་རེད། ད་ནི་དེ་ཐེངས་ད་དེ་རིང་གི་སློབ་ཚན་འདི་ཡིན་ཙི་གི་བདེ་སྐྱིད་མཚོ་དང་ང་གཉིས་ཁྲིད་རྒྱུ་ཡིན་ཐལ། ད་ནི་འདི་ཡིན་ཙི་གི་ནང་གསེས་གི་ཚན་པ་ཆུང་ཆུང་ཟིག་གི་བཞི་ཡོད་གི། དང་པོ་ཡིན་ཙི་གི་ཁ་བརྡ་གི་ཚན་པ་གཅིག་དེ་ནས་གཉིས་པ་ཡིན་ཙི་གི་ཐ་སྙད་གསར་བའི་ཚན་པ་གཅིག་གསུམ་པ་ཡིན་ཙི་གི་ཁ་སྐད་དང་ཡིག་སྐད་ཀྱི་ཁྱད་པར་གྱི་ཚན་པ་གཅིག་བཞི་བ་ཡིན་ཙི་གི་ཚིག་སྦྱོར་གྱི་དཔེའི་ཚན་པ་གཅིག་སྟེ་ཚན་པ་བཞི་ཡོད་གི། དང་པོ་མ་བོ་ཁ་བརྡ་གི་ཚན་པ་འདི་ཡིན་ཙི་གི་ཐོག་དང་པོ་སློབ་མ་གསར་བ་སྐོར་ཞིག་སློབ་གྲྭའི་ནང་གི་ཚོགས་ཐུན་དང་པོའི་སྐབས་སུ་འཕྲད་པ་ཟེར་ཡོད་གི། སློབ་མ་སོ་མ་ཆ་ཟིག་ཏུ་སློབ་གྲྭའི་ནང་གི་ཚོགས་ཐུན་དང་པོའི་སྐབས་ངོ་ཐུག་གི་གཅིག་གིས་གཅིག་ག་ངོ་སྤྲོད་ཡི་ཁ་བརྡ་ཟེར་ནོ་དེའི་ཚན་པ་ཟིག་རེད། དེ་ན་བདེ་སྐྱིད་མཚོ། མཚམས་འདི་ནས་ཁྱོས་ངས་ད་བཤད་རྒྱུ་དབྱིན་སྐད་གི་ངོ་སྤྲོད་ཟིག་ཡང་ན་ཅི་འདྲ་ཡིན་ན། ཡ་ཡ། ལི་ཡིན། So for the second class, the topic is self-introduction. We have four sections. The first is dialogue. Second is new vocabulary. Third is the difference between spoken and the written language. The last one is sentence structure. Yeah, for the first part, for the dialogue, we set up the signs for new student during the first class in school. Yeah, now we're gonna start the dialogue. Yeah, yeah. ཡ། སློབ་མ་རྣམ་པ་ཚང་མ་བདེ་མོ། ང་ད་ཐེངས་ཁྱེད་ཆོའི་འཛིན་བདག་དགེ་རྒན་རིན་ཆེན་ཡིན། ཁྱེད་ཆོ་གནས་འདི་ན་སློབ་སྦྱོང་དུ་འཛོམས་པར་དགའ་ནི་ཡིན། ཚང་མ་ལ་དགའ་བསུ་ཞུ། ཐོག་དང་པོར་སློབ་མ་རང་རང་གིས་ངོ་སྤྲོད་ཐུང་ཐུང་རེ་ཡེད་རྒྱུ་གྱིས། ཡ། དང་པོ་ཁྱོད་ཡིན། ཨོ་ཡ་ཡ། ངའི་མྱིང་ང་ཤེ་བོ་རབ་བརྟན་ཟེར་ར། ཡ། ཡི་རེབ་གོང་གི་ཡིན། ང་རང་གི་དགའ་ཕྱོགས་གཙོ་བོ་རྩོམ་རིག་ཡིན། རྩོམ་རིག་ནང་གི་སྒྲུང་གཏམ་ཡིན། ངའི་མྱིང་ང་བདེ་སྐྱིད་སྒྲོལ་དཀར་ཟེར་ར། ཕ་ཡུལ་དབུས་ལྷ་ས་སྟོད་ལུང་གི་ཡིན། ང་རང་གི་དགའ་ཕྱོགས་གཙོ་བོ་རྩོམ་རིག་དང་། རྩོམ་རིག་གི་ནང་ནས་ཆོས་ལུགས་དང་འབྲེལ་བའི་རྣམ་ཐར་རྩོམ་རིག་གམ་ཡང་ན་རྟོགས་བརྗོད་རྩོམ་རིག་ཡིན། བོད་ཆོས་ལྡན་གྱི་ཞིང་འདིར་སྐྱེས་བུ་ཆེན་པོ་མང་བོ་བྱོན་པ་རྣམས་ཀྱི་རྟོགས་བརྗོད་རྣམ་ཐར་ཧ་ཅང་མང་ལ། མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་མང་བོ་གནང་ཡོད་པ་དེ་དག་ལ་སློབ་སྦྱོང་ཞིབ་འཇུག་ཡེད་མཁན་མེད་ན། ངོ་མ་འཛམ་བུ་གླིང་བའི་རྩོམ་རིག་གི་གྱོང་ཆེན་པོ་ཞིག་རེད་བསམ་གི་ཡོད། ཡ། རེད་རེད། དེ་རིང་ངོ་སྤྲོད་ཡེད་མཚམས་འདི་ནས་འཇོག་ཐེངས་རྗེས་མའི་ཚོགས་ཐེངས་རེ་ལ་མི་གསུམ་རེ་གསུམ་རེ་རང་ཉིད་ངོ་སྤྲོད་ཡེད་རྒྱུ་ཡིན། ཡ། ད་དེ་ཡིན། ཚང་མ་བཀའ་དྲིན་ཆེ། ཨོ་ཡ། མཚམས་འདི་ནས་ད་ཁ་བརྡ་གི་ཚན་པ་དེ་ད་ཚར་སོང་ཟིག་ཡ། དེ་ཡིན་ཐལ། ཡ་ཡ། དེ་གི་ཨ་ནི། དེ་གི་ད་ཚན་པ་གཉིས་པ་ཡིན་ཙི་གི་ད་ཐ་སྙད་གསར་བ་རེད། ཐ་སྙད་གསར་བ་ཡིན་ཙི་གི་ད་ངས་གཅིག་བཏོན་ནས་བདེ་སྐྱིད་མཚོ་ད་ང་གཉིས་ལྷ་ན་གཅིག་ངས་བཏོན་ནས་བདེ་སྐྱིད་མཚོས་གཅིག་བཏོན་ནས་དེ་ནས་བཏང་ན་ད་ཁྱེད་ཚོ་ཚང་མ་ཕན་ཐོགས་ཡོད་རྒྱུ་རེད། དེ་ན་གཉིས་གཅིག་འདོན་རྒྱུ་ཡིན་ད། ཡ་ཡ། ཁྱོད་འགོ་རྩོམ་ར་ད། ཚོགས་ཐུན་དང་པོ། ཚོགས་ཐུན་དང་པོ། ད་ཐེངས། ད་ཐེངས། འཛིན་བདག་དགེ་རྒན། འཛིན་བདག་དགེ་རྒན། དགའ་ཕྱོགས། དགའ་ཕྱོགས། རྩོམ་རིག་རྩོམ་རིག་སྒྲུང་གཏམ། སྒྲུང་གཏམ། ཞིབ་འཇུག་ཞིབ་འཇུག་ཆོས་ལུགས། ཆོས་ལུགས། སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོ། རྣམ་ཐར། རྣམ་ཐར། མཛད་པ་འཕྲིན་ལས། མཛད་པ་འཕྲིན་ལས། བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ། དེ་གི་ད་ཐ་སྙད་གསར་བའི་སྐོར་དུ་ཚར་སོང་ཟིག་དེ་ཆོས་དབྱིན་སྐད་གི་ཟིག་བཤད་རྒྱུ་ད། ཨོ་ཡ་རེད། So I will read the new vocabulary in English. First class, now, advisor, hobbies, literature, novel, researchers, religions, scholar, or learn, history, achievement, work, incredible. For the work, it's especially mean the Tibetan monks' work, what they do. Yeah. ཡིན་སོང་ཨ། ཡ། འོ་ན་དེ་གི་ད་འདི་ཚན་པ་གསུམ་པ་ཡིན་ཟིག་གི་ཁ་སྐད་དང་ཡིག་སྐད་གཉིས་ཀྱི་ཁྱད་པར་ཟིག་ཉུང་ཉུང་ཟིག་ཡོད་གི། དེ་ན་དང་པོ་མ་བོ་ཡིན་ཟིག་གི་ཁྱེད་ཆོ་ཟེར་ནོ་ཁ་སྐད་དེ། ཁྱེད་ཚོ་ཟེར་ནོ་ཁྱོད་ཚོ་ཟེར་ནོ་ཡིག་སྐད་དེ། དེ་བཞིན་དུ་བདེ་སྐྱིད་སྒྲོལ་དཀར་དང་བདེ་སྐྱིད་སྒྲོལ་དཀར་གཉིས་ཀྱི་ཁྱད་པར་དེ། བདེ་སྐྱིད་སྒྲོལ་དཀར་ཟེར་བོ་ནོ་ཡིག་སྐད་དེ། བདེ་སྐྱིད་སྒྲོལ་དཀར་ཟེར་བོ་ནོ་ཁ་སྐད་དེ། དགའ་ནི་ཡིན་ཟེར་ནོ་ཁ་སྐད་དེ། དགའ་བ་ཡིན་ཟེར་ནོ་ཡིག་སྐད་དེ། ཕ་ཡུལ་ཟེར་ནོ་ཁ་སྐད་དེ། ཕ་ཡུལ་ཟེར་ནོ་ཡིག་སྐད་དེ། ངོ་སྤྲོད་ཡིད་ཟེར་ནོ་ཁ་སྐད་དེ། ངོ་སྤྲོད་བྱེད་ཟེར་ནོ་ཡིག་སྐད་དེ། ངོ་སྤྲོད་ཡག་པོ་ཡིད་ཐལ་ཟེར་ནོ་ཁ་སྐད་དེ། ངོ་སྤྲོད་ཡག་པོ་བྱས་ཐལ་ཟེར་ནོ་ཡིག་སྐད་དེ། ཞིབ་འཇུག་ཡེད་མཁན་ཟེར་ནོ་ཁ་སྐད་དེ། ཞིབ་འཇུག་བྱེད་མཁན་ཟེར་ནོ་ད་ཡིག་སྐད་དེ། ཁ་སྐད་དང་སྔ་མ་སྔ་མ་ཁ་སྐད་དང་ཕྱི་མ་ཕྱི་མ་ཡིག་སྐད་དེ། བདེ་སྐྱིད་མཚོ་ད་ཁྱོས་ཉུང་ཉུང་ཟིག་སླ་མོ་ཡིན་སྐད་ཁག་ཅིག་བཤད་རྒྱུ་ན། Yeah, yeah. For the third part, the difference between written and the spoken language, the first word is spoken language. The second is written language. Yeah. ཨོ་ཡ། ད་ནི་ད་ཚན་པ་བཞི་བ་ཡིན་ཟིག་གི་ད་ཚིག་སྦྱོར་གི་དཔེ་ཟེར་གོ་གི། ཚིག་སྦྱོར་གི་དཔེ་ཟེར་ནོ་ད་བོད་སྐད་བཤད་ན་ད་ཚིག་གི་སྦྱོར་བ་ད་འདི་མོ་འདི་མོ་ཡི་སྒྲིག་དགོ་གི་ཟེར་ནོ་དེ་དཔེ་སྟོན་སྤྱད་ཟིག་རེད། དེ་ན་ད་དཔེ་དང་པོ་མ་བོ་ད་བདེ་སྐྱིད་མཚོ་ཁྱོས་དེའི་ཚིག་སྒྲིག་སྟངས་ཡི་དཔེ་ཟིག་བསྟན་ན་དེ་མོ་ཡིན་ན་ཆི་འདྲ་རེད། ཡ་ཡ། ངས་ཁྱོད་བཤད་ལ། ངའི་མྱིང་ང་བདེ་སྐྱིད་མཚོ་ཟེར་ར། ཚིག་དེའི་ དེ་རེད། དེ་གི་ད་ངའི་མྱིང་ང་ཆི་ཟིག་ཆི་ཟིག་ཟེར་ར་ཟེར་བོ་དེ་བར་ཆི་ཟིག་བཅུག་ན་ཆོག་གི། ད་ངའི་མྱིང་ང་རྟ་མགྲིན་ཚེ་རིང་ཟེར་ར། ད་ངའི་མྱིང་ང་བདེ་སྐྱིད་ལྷ་མོ་ཟེར་ར་ཆི་ཟིག་བར་བསྒྲིགས་ན་ཆོག་གོ། དེ་མི་ཚད་གི་ངའི་མྱིང་ཟེར་ནོ་ངའི་དེ་བརྗེས་བཏང་ངས། འདིའི་མྱིང་ང་དཔེ་ཆ་ཟེར་ནི་རེད། འདིའི་མྱིང་ང་ཉལ་ཁྲི་ཟེར་ནི་རེད། འདིའི་མྱིང་ང་ཟླ་བ་ཟེར་ནི་རེད། འདིའི་མྱིང་ང་ཉི་མ་ཟེར་ནི། འདིའི་མྱིང་ང་སའི་གོ་ལ་ཟེར་ནི་རེད་ཟེར། འདིའི་ཟེར་སྦྱར་བཏང་ན་ཡང་ཚིག་མང་ང་གི་ལོག་འགྱོ་གི། ཨོ་ལེ། རེད་རེད། གོ། ཡ། ད་ནི་ད་གཉིས་པ་མ་བོ་ངས་གཅིག་བཤད་ད། ཡ་ཡ། ཕ་ཡུལ་རྔ་བའི་ཡིན་དེ་བརྫིས་བཏང་ན་ཆོག་གི། དེ་གི་ང་ཕ་ཡུལ་རྔ་བའི་ཡིན་དེ་བརྫིས་ན་ར་ཆོག་གི། ངའི་ཕ་ཡུལ་རྔ་བ་ཡིན་དེ་བརྫིས་ན་ར་ཆོག་གི། ངའི་ཕ་ཡུལ་རྔ་བ་ཡིན་དེ་བརྫིས་བཏང་ན་ར་ཆོག་གི། ཚིག་སྒྲིག་སྲོལ་འདྲ་མི་འདྲ་མང་བོ་ཡོད་གི། དེ་མོ་ཟིག་རེད། དེ་ནས་ཡང་འོག་ན་གཅིག་ཡོད་གི། དེ་བདེ་སྐྱིད་མཚོ་ཁྱོས་གཅིག་སྒྲིག་རྒྱུ་ན། ངའི་ཕ་ཡུལ་འབྲོག་ལས་དར་ས་ཞིག་ཡིན། ཨོ། ད་དཔེ་མི་ཧྲ་གི། ངའི་ཕ་ཡུལ་ནི་འབྲོག་ལས་དར་ས་ཞིག་ཡིན། ངའི་ཕ་ཡུལ་ནི་ཆོས་ལུགས་དར་ས་ཞིག་ཡིན། ངའི་ཕ་ཡུལ་ནི་མྱི་དར་ས་ཞིག་ཡིན། ངའི་ཕ་ཡུལ་ནི་རི་རྒྱུད་དར་ས་ཞིག་ཡིན། ད་ལྟ་རྣམ་པ་སྣ་ཚོགས་མང་བོ་སྒྲིག་རྒྱུ་ཡོད་རྒྱུ་རེད་ཡ། ད་ནི། ཡིན་ནའང་ད་ཆི་ཟིག་གི་རང་གི་ས་ཆ་རང་གི་ཕ་ཡུལ་དུ་ཆི་ཟིག་གི་དར་ས་ཆི་ཟིག་གི་ཅིག་ཟིག་ཕྱོགས་ཨ་དེ་ཚིག་དེ་དེའི་ནང་བརྗོད་ན་ཆོག་ག། རེད། དེ་མོ་ཟིག་རེད། རང་གི་ཕ་ཡུལ་ཕྱོགས་ཆི་ཟིག་གི་ཕྱོགས་བ་ད་དར་ཡོད་ན་རྒྱས་ཡོད་ན་ད་ཚང་མ་ནང་བཞག་ན་ཆོག། རེད་རེད་རེད། དཔེར་ཆ་བཞག་ན་ད་རུང་ངའི་ཕ་ཡུལ་ནི་བཟོ་ལས་དར་ས་ཞིག་ཡིན་ལྟ་བུ་ཡིན་ན། ད་ནུབ་ཕྱོགས་ཡིན་ན་བཟོ་ལས་དར་གི་མོ། ད་དེ་མོ་བཟོས་ན་ཆོག་རྒྱུ། འདྲ་མི་འདྲ་ཆི་བཟོས་ན་ཆོག་གི། དེ་མོ་རེད་ཡ། ཨོ་རེད། ཡ། ད་ཨ་ནི་གི་ཀ་སློབ་ཚན་གཉིས་པ་མ་བོ་ཚར་ད་མོ། རེད། ད་དེས་ན་ཨ་ནི་གི་དེ་ད་ཐེངས་དེ་མོ་ཟིག་ཡེད་ཀྱི་ན། ཡ། འོ་ན་དེ་རིང་གི་སློབ་ཚན་ཡིན་ཟིག་གི་མཚམས་འདི་ནས་བཞག་འཇོག་པ། ཚང་མ་བདེ་མོ། ཡ། ཁྱོད་བདེ་མོ། ཁྱོད་བདེ་མོ།